ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་འདི་ལ། ཨ་ནི་དེ་རིང་ང་རང་གཉིས་ཨ་ནི་རྒྱུན་རིང་པོ་ཅིག་ལ་རྩེད་མོ་ཅིག་རྩེ་ཡིན་ར། ཨིན་ཌོར་གེམ་ཅིག་རྩེ་ཡིན། ཨ་ནི་གེམ་འདི་མིང་ལ་ག་རེ་ལབ་ན། ཨ་ནི་གེམ་འདི་མིང་ལ་Lick and Bite རེད། ཨ་ནི་དེ་ལྟད་མོ་དེ་ག་རེ་ལྟད་མོ་ཟེར་རྩེད་མོ་དེ་དཔེ་མི་སྲིད་སྐྱིད་པོ་རེད། So lick, lick བྱེད་རོགས། And bite. Bite རེད། ཨ་ནི་དེ་ཡང་ག་རེ་ལབ་ན་ང་ཚོ་གིས་ད་ཟ་ཡ་འགྲོ་ཡོད་རེད། ཟ་ཡ་འགྲོ། ཟ་ཡ་དེ་དེ་ལ་རེ་མེ་རེ་མེ་སྟོན་དགོས་ར་བྱས་ནས། ཨ་ནི་ཟ་ཡ་སྟོན་དུས་ང་རང་གཉིས་ལག་པ་ལ་ཤོག་གུ་གཉིས་མ་ཤོར་མ་རེད། ཤོག་གུ་དེ་གཉིས་མ་ཤོར་མ་རེད། དེ་གཉིས་ཨ་ནི་ང་རང་གཉིས་སྟབས་རྩིས་རྒྱབ་བྱས་ཨ་ནི་ཤོག་གུ་སྒྲུག་ཡ་རྩེ་རེད། ཨ་ནི་སུ་ལ་རག་ནས་ཨ་ནི་འོ་དེ་བྱས། སུ་ལ་ལིག་རག་ནས་ཨ་ནི་ཁོ་ཨ་ནི་གཅིག་པོ་ཅན་ད་གཅིག་པོ་རྒྱལ་རེད་ཨ། ཨ་ནི་སུ་ལ་བའིཊ་ཁྱེར་ནས་ཨ་ནང་ལོགས་ལ་སོ་རྒྱག་དགོས་རེད། དེ་སེ་འདྲ་བྱས་ཨ་ནི་དཔེ་ད་ཁ་ཚ་པོ་འགྲོ་ག་ཡོད་ནས་ཨ་མ་སྟོན་ན་འགྲིག་གོ་རེད། ཨ་ནི་ཚང་མ་ཡག་པོ་བྱས་ནས་གཟིགས་རོགས་གནང་། སྤྲོ་ཡོད་པའི་རེ་བ་ཡོད། ཤོག་གུ་གཉིས་ཡོད་རེད། དང་པོ་སུ་བདམས་མེད། དང་པོ་འདི་འདུག་བ་དེ། དང་པོ་ལ་སུ་བདམས་མེད། གཅིག་གཉིས་གསུམ་བྱེད་པ་ཨ་ནི་ད། ཨོ་ཁེ། ང་མ་ཡོད། ཨོ་ཁེ། གཅིག་གཉིས་གསུམ། ང་ཐོབ་ས། ང་ཐོབ་ས། ཕན་ཐོབ་རེད། ང་ཐོབ་ས། ང་བདམས་མེད་ར། དང་པོ་བདམས་ཀྱི་ར། ཨ་ནི་དང་པོ་མ་བདམས་ཀྱི་ནི་འདི་སྐོ། དང་མ་བདམས་ཀྱི་ནི་ང་ལེན་འོ་ར། དང་པོ་ངས་ནི་ང་འདི་བྱས། ལེ་ཊས་བྱས་ད་ལེ་ཊས། ལེ་ཊས་བྱས་རེད། ཁོ་རང་ག་རེ་བདམས་ནས་ཨ་ནི་འདི་པ་འདི་བྱས་ད། ལིག་བྱས་ད་བའིཊ་བྱས་བྱས་ད། ལེ་ཊས། བའིཊ། ང་བའིཊ་བྱས་རེད། སོ། གྱོང་ར། ཨ་སོ་ཅི་མ་རྒྱལ་ནང་ཁ་དེ་སི་ཟ་བར་དོ། ཟ་ཡ་མ་རེད་ཁོ་ལོ། དེ་ན་ཡུ། ད་ཅི་ལ་ད་ཅི་ལ་ད་ཅི་ལ་ད་ད་ལེ་ལོ་ད། ཨ་ཡོ། ཨོ་ཁེ། ད་འདི་ཚར་སོང་། ནའིས། ཤེས་ཀྱི་ལུམ་པ་ཚར་སོང་ཡང་། མི་ཆ་ཡ་མ་ད་རེད་ཤི་ད། མི་ཀ་ན་ཡ་མི་ནས་དེ་མི། མིག་ད་སྒྲུང་ངན་ཁྱོད་ར། ད་སྒྲུང་ངན་ཁྱོད་ར། སྒྲུང་ངན་ང་ར། ད་ངའི་མིག་བཀབ་ངའི་ཞིག་འགྲོ་ར། འོ་དེ་ཏག་ཏག་ད་ང་ཁྱོད་མིག་བཀབ་པས་ད་ངའི་ཚེ་ཁྱོད་རང་ཅ་ལག་ཞིག་མིག་ཁྱོད་རང་ཅ་ལག་ཅིག་ཡིན། ཁྱོད་རང་ཁོང་ཚོར་བསྟན་ཡ་མ་རེད། དེ་སང་སི་ཀྲེ་ཊི་རེད། ལི་ས། ཨོཾ་མ་ཎི་པདྨེ། ག་ཡོད་ད། ཡོད་ད་ལག་པ་ལ་ཡོད། དེ་ལག་པ་ལ་ཡོད། ཨོཾ་མ་ཎི་པདྨེ་རེད། ཨོ་ཁེ། དང་པོ་ནས་ཅ་ལག་སྟོན་མ་ཟེར་ར་མ། ཅ་དང་པོ་ཅ་ལག་བཞག་མར་ས་ལ། ཨ་རེ་གོ་ནས་ཡིན་ན་གོ་ནས་གོ་ནས་གོ་ནས། ཅ་ལག་མ་བཞག་ཡིན་ནི་ཡོད། ང་ལ་ཅ་ལག་མ་བཞག་མིག་བཙུམ་མིག་བཙུམ། དང་པོ་ཅ་ལག་དེ་བཞག་མིག་བཙུམ་དེ། མིག་བཙུམ་དེ་ཅ་ལག་དེ་བཞག་ཕ་ཁ་ལ་ཕ་ཁ་ལ་ཕ་ཁ་ལ། མིག་བཙུམ་དེ། འོ་དེ། དེ་ཙམ་མེད། འདི་ལྟ་ཡ་མ་ད། ད་མེད་ད་མེད་ང་མིག་བཙུམ། མིག་བཙུམ། མིག་བཙུམ་ཡིན། མིག་བཙུམ་དགོས་རེད། ད་འདི་གཏོང་ན་ག་ཡེ་མ་འདི་ར་མེད་ནི་ཡ། ནུ་འདི་ཉོ་པ་རུ་གཏོང་མི་གི་སུ་ཡེ་ཤ་ཤེས་ཧ་ཡ་ཤེས། ང་སེ་སེ་མེད། ག་རེ། བའིཊ། སུའི་སོ་རྒྱབ་ལ་སྟ། མྱའོ། ངས་ཟ་མྱོང་མེད་ར་ཡ། ཟ་ཡི་ད་ཟ་ཡི་ད་ཟ་མྱོང་མེད་ལ་ན་ཡང་ང་ཨེ་འདྲ་འགྲོ་ཞིང་ཟ་ཟ་ཡི་མེད། ང་ད་སུའི་ཟ་ཡི་བོར་མེད་ཟ་ཡི་ཁྲི་ཟ་མེད། ད་སོ་ད་དེ་ན་ལུ་ད་ད་དེ་ཤ་ཤི་དེ་ན་ལུ། ཁ་ཚ་ང་ཟ་ཡི་བོར་མེད་ཟ་མེད་ཐུག་གི་ཤི་ད། ཟ་གང་གང་དེ་ག་མི་འདུག་ཨོ་ཁེ་ད་ང་དྲང་ད། ཐེངས་འདི་ངས་ཤི་ངས་ཅི། མི་བཙུམ་པས། ཁྱོད་འདི་ཕྱི་མས་མར་ཚ་ལིག་ཕྱི་མ་སྲ་ཁོ་རང་། ང་ལིག་བྱུང་མ་རང་གཅིག་པུ་རང་ཅི་ར་ནི་ད་ནི་གཅིག་པུ་རང་ནི། ཅི་ར་ད་ཁོ་རང་ནི་མར་ཚ་ར་ཡིན། ཨོ་ཁེ། དཔེ་རྩིས་འདི་ད་ཡང་། ཟ། ཞ་ཚན་པ་ཅ་ལག་ཞ་ཚན། ཨ་མ་དེ་ལག་པ་ཏེས་ཀྱི་ཐུག་ལ་ནི། དེ་མེད་ཁོ་རང་ཁྱོད་རང་བདམས། ཡ་ཡ། ཅ་ལག་ཞ་ཚན་པ། ཞ་ཚན། ཨ་མི་བདམས་འགྲོ་ར། ཉོ་ལ་ང་རང་རང་རྒྱ་རོ། ཅི་ལེ་ད་ཅི་ལེ། ཅི་ལེ་ད་ད་ང་ཅི་ལེ་ད་ར་ཅི་དེ་མ་ཤེས་ར་ཅི་མ་ཤེས་ཡང་ཅི་ཁྲོ་ལ་འགྲོ། ཁྱེད་ཅི་ལེ་ང་སོ་རྒྱག་ར་མར་ས་རེད། སོ་ཅི་ལེ་ད་ས་ད་རྒྱ་རོ། ཁོ་ཅི་ལེ་ང་སོ་རྒྱག་ར་ཞིག་མ་ར་མེད་འདུག་ག་སོ་རྒྱག་ཙོང་ད་ར་གོ་ཅི་མེད། ང་ར་གོ་དེ་ཙོང་སོ་རྒྱག་ད་རྒྱ་མེད། ཙོང་མོ་ས་སུ་བི་ཅི་མ་ཁ་ར། ཚ་ཚ་ན་ཡང་གི་བེད་བཏང་ཡ་མ་ད་ལོ། ཚ་ཚ་གི་ཡང་གི་བེད་བཏང་ཡ་མ་ད། ཡོད་མ་རེད། ཚ་ད། ད་ང་ར། ད་ཁྱེད། དེ་ཙོང་ཁ་པར་ཅིག་ཁྱེར་སོང་། ཙོང་དང་སི་མེན་གཉིས་ཀ་མོར་ཁྱེར་སོང་ལེ། ཤི་རྒྱབ་ཤི་རྒྱབ་མིག་བཙུམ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 ། དང་པོ་ཡི་སི་ཤ་ད། མིག་བཙུམ་ད། ཡ། མིག་ལྟ་ཡ་མ་ད་མིག་བཙུམ་ཨ། མིག་བཙུམ་ཨ། བཙུམ་ཡོད། མིག་བཙུམ་ཨ། དང་པོ་གཉིས་ཨོབ་ཤན་སྤྲད་ལོ། གཅིག་རང་གཅིག་རང་། ཡ། གཅིག་གཉིས། ནས་ལ་བར་མ། ཉ། ཨོ་ཁེ་མིག་གདངས་དང་། ད་ཡང་རང་རྐྱང་ཡིན་ས་རེད། ང་ཚོ་མ་རབས་དང་ང་རྐྱང་རྐྱང་རེད་ད་ད་ཡང་ང་བའིཊ་རེད། ཨོ་བའིཊ་རེད་ཤག་ང་ལིག་རེད་ཤག་ཨ་ལས་ལིག་ལིག་དང་པོ་བའིཊ་བྱེད། དང་པོ་བའིཊ་བྱེད། ལིམ་བུ་རེད་ཤག་ཨོ་སི་རེད། དང་པོ་བའིཊ་བྱེད། ང་ལིག་བྱས། དང་པོ་སྟོན་ཅ་ལག་སྟོན། ད་ལ་ཤ་ཚ་ཡིན་པ། ཉོ་དང་དུ་ཊོ་མེ་ཊོ་ཊོ་མེ་ཊོ། བའིཊ། ང་བའིཊ་རེད་བའིཊ། ཊོ་མེ་ཊོ་བའིཊ། ཊོ་མེ་ཊོ་དུང་ཡོད། No bite it and I will lick it. ཊོ་མེ་ཊོ་ཀ་ཅ་ད་གོ་མེ་ང་ཤི་ན། སྐྱུར་མོ་འདུག་ད་ཊོ་མེ་ཊོ། ཨོ་ཁེ། དེ་ཡག་པོ་བྱུང་སོང་ར། ཊོ་མེ་ཊོ་ཞིམ་པོ་ཁྱེར་སོང་ད། ད་ང་ར། ཡེས། ད་དེ་གི་ཤི། ད་ཡོད་ད། ད་མིག་བཙུམ་ད། མིག་བཙུམ་ཨ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་ཡག་པོ་ཅིག་བཞག་དགོས་བྱུང་། དེ་སེ། ཉ། ད་ག་འཐེན་རྒྱུ་མ་རེད་ཚ་ང་གཅིག་ང་ཡང་འཐེན་རྒྱུ་འདུག་གས། ཤུད་རྒྱབ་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 ཤུད་རྒྱབ། བའིཊ། ཉ་མ་རེད་མ་རེད་ཚ། ང་ཡ་ལིག་བྱས་ཀ་རེ་ལ་ལིག་ལིག་ཨའི། བི་ཊར་གོཌ་རེད་བི་ཊར་གོཌ། འདི་ད་ང་པུ་ར། ཀ་རེ་ལ་ཡ་ཀ་རེ་ལ། ཀ་རེ་ལ་ད་མོ་སོ་རྒྱག་འོར་ཡ་ཡང་སོ་རྒྱག་སོ་རྒྱག་འོར་ད་ཡང་། སོ་རྒྱག་མཁྲིས་པ་ལ་ཕན་པ་ཤོག་མཁྲིས་པ་ལ། ད་my turn ཅི་ལེ་ད་འོར་ཡ། ཅི་ལེ་ད་ཡི་ད་ནི་ལེགས་ཆི། ཨོ་ཁེ། ད་ས་སྟ། ཤར་ད། ཅི་ས་ན་ཧ་མ་མཁྲིས་པ་ཕན་གྱི་ར། ད་སུ་ཡིན་ད་ནི་ཁྱོད་ད་ནི། ང་རང་ང་ང་རང་ང་ང་དམ་རྒྱུན་པ་ནི། མིག་བཙུམ། ང་ཚོ་ཚ་ཚ་གི་སྟོན་མོ་ད། ཨོ་ཁེ། ཨེ་པལ་རེད་ལེ་ཨེ་པལ། ཨོ། ང་ལ་བའིཊ་རག་སོང་། ཨེ་པལ་ལིག་ཅི་ལས་སྟངས་ང་ཅི་ལིག་ཅི་ཡོད། ཨ་ཁྱོང་ར་སྟ། བའིཊ་གཉིས་ཟ་བ་ར་ད་ཡིན་ང་ལ་ཡོད་ཁྱོང་། བའིཊ་དུ་ཆི་མོ་ཧོ་ལ་གོན་ཚ་ཅིག་ཚ་ཅིག་ཚ་ཚ་ར་བའིཊ། ང་ཚ་ཡིན་ཁྱིམ་སོང་ཟ་དེ་མ་ཟེར་ནི་ང་ཁྱིམ་སོང་རང་ང་གཉིས་ཟ་འདུག་ཡ་ཡ། ད་ང་ཅི་རེ་ད་ཡ་ཅིག་ད་ཟ་ཡ་ཡོད་མ་ནི། གོ་སྐབས་སྟེར་བ་ཅིག་ཟ། ད་ཁྱོད་ར། ད་ག་ལ་ཕའི་ནལ་གཅིག་མ་ཞིག་མི་འདུག་ཡོད་ཡོད་གཉིས་ཡོད། ཨ་ལ། གཅིག་མེད་ན་ལ་སི་ལའིཊ་དང་ག་རེ་རེད། མིག་བཙུམ། མིག་བཙུམ་མ། འདི་ད་ག་ཡ་མར་ད་མེན་ད་མེད་དེར། ངས་ཁྱོང་གར་ཤ་ན་འདུག་མ་འདུག་བའིཊ་ཡིན་ས་ད་ཕན་ཡ་ཅིག་ད་ར། བའིཊ་ང་རེད། ཡེས་འདི་ག་རེད། འདི་ཙོང་ལྗང་གུ། ཙོང་ལྗང་གུ་དེ་རེད། ཡ་ཡིན་མདོག་ཟ་དུས་ཞུ་དེ་ཙོང་ལྗང་གུ། ཡ། དེ་བཞིན་ཡིན་བའིཊ། ཁ་ཤ། ཅི་ལ་ད། I will lick it. ཙོང་ལྗང་གུ་ཞིམ་པོ་ཡོད་མ་རེད། The next. ད་ང་ཚོ་ལཱསི་ཊི་ལ་ལཱསི་ཊི་ཁ་ལ་བ། ལའི་མ། ད་སྟོན་ན་འགྲིག་གོ་རེད་ན་ལ་ན་ཧ་མ་རེད། སྟོན་ན་ཡག་ཤོས་དེ། ལཱསི་ཊི་ཆོག་ལེཊ་ཆོག་ལེཊ་ད་སུ་ར་ནི་ཁེབ་སང་ད་སུ་མིག་བཙུམ་མེད་ཁྱོད་མིག་བཙུམ་མེད་ར། མིག་བཙུམ་མེད་ར། ཁྱོད་མིག་ང་མིག་བཙུམ་མེད་མ་ད་ར་ངའི་མིག་བཙུམ་ས་མར་ས་ལ་མ། ད་ངའི་མིག་བཙུམ་ས་མ། ཨ་ནི་ངའི་མིག་བཙུམ་ས། ཨ་ལས་འོ་རེད་དྲན་པ་ཅིག་ཧ་པ་ཡོད་དོ་ཡ། ལཱསི་ཊི་ཆོག་ལེཊ་རེད། ཡ་ད་མིག་བཙུམ། ད་སུ་ར་ནི་ཆོག་ལེཊ་ཟ། ད་མིག་བཙུམ། ཁྱོད་མིག་བཙུམ། ཁྱོད་མིག་བཙུམ་ད། ཨ་ལས་ཡ་མིག་བཙུམ་ཡ། རྙོག་དྲ་ལ་འདི། ལཱསི་ཊི་པྲེ་ཛེན་ཊི་རེད་ལེ། རེད་ས། ལཱསི་ཊི་བའིཊ་ཁྱེར་ན་འགྲིག་ས་ད་ང་། ད་ཁྱེར་བ་སོང་ན་ཁྱེར་མ་ལོ། བའིཊ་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 ཁྱེར་སོང་། Oh shit man, ང་ལིག་རེད། བའིཊ་རེད་ད་ང་སོ་རྒྱག་ནས་ཟ་ཡ་ཡོད་རེད་ལེ་ཅོག་ལེཊ། བར་ཤ་དེ་བྱས་ལོ་གོ་ཅི་ད། ཅོག་ལེཊ་དེ་མིང་ལ་ག་རེ་ཞུ་ན་ཨ་ནི་མིལཀ་ཅོག་ལེཊ་ཀེ་ར་མེལ་ཟེར་ར་ཨ་ནི་ག་རེ་ཟ། Luscious Feelings། གི་ར་ཌེ་ལི་རེད་གི་ར་ཌེ་ལི་རེད་གི་ར་ཌེ་ལི། ག་ནས་རེད་ཤག་ད་མིང་རིང་ང་ལ་ད། མིང་རིང་པོ་ཞིག་ཨོ། ཆོག་ལེ་ཊི་ཞིམ་པོ་ཞིག་འདུག་ད། ཞིམ་པོ་འདུག་ང་ལིག་བྱས་ར། མ་རེད་པས། ལིག་ལ་ར་སུ་རྒྱབ་ས། དེ་མ་ལབ་ར་ཡ། ཨ་ནི་དེ་རང་ཡིན་ང་ཚོ་རྩེད་མོ་དེ། རྩེད་མོ་དེ། མང་པོ་གོ་གི་མི་འདུག་ར། ཉུང་ཉུང་ཞིག་གོ་གི་འདུག་ད། ཨའི་ཊེམ་མང་པོ་ཡིན་ན་ཏིས་མང་པོ་འགོར་གྱི་རེད། ང་ཚོ་སི་ཨའི་ཊེམ་ཞེ་དྲག་ཡོད་མ་རེད། ཨའི་ཊེམ་དྲུག་སོ། ཨོ་དྲུག་སོ། ཨའི་ཊེམ་དྲུག་བདུན་ཞིག་ཡོད་རེད། ཨ་ནི་རྩེད་མོ་ད་རང་ཡིན། ཨ་ནི་ཚང་མ་ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ང་རྩེད་མོ་དེ་ཨའི་ཌི་ཡ་ག་ནས་རག་སོང་ལབ་ན་མི་འདོད། ཨ་ནི་ཏ་མང་ག་གི་སིབ་ལིང་ཏ་མང་སིབ་ལིང་ལབ་ཞིག་འདུག་ར། འོ་དེ་གི་རྩིས་འདུག་ཨ་ནི་ང་དེ་སྙིང་རྗེ་པོ་རེ་ཞིག་མཐོང་སོང་། ཨ་ནི་ང་རང་དེ་རང་གི་ག་རེ་ལ། འོ་དེ་ནས་ཨའི་ཌི་ཡ་སླེབས་སོང་ར། དེ་ང་ཚོ་ཨ་ནི་ད་ན། བལ་ཡུལ་ནས་ཀྱི་བལ་ཡུལ་གྱི་ཅིག་ཡུ་ཊུབ་པར་སིས་ཊར་གཉིས། ཏ་མིང་ཏ་མང་ཏ་མང་བལ་ཡུལ་ར་ལས། བལ་ཡུལ་གྱི་ཨ་ནི་ཏ་མང་སིས་ཊར་ལབ་ནས་རེད་བ། བུ་མོ་གཉིས་འདུག་ར། ཁོ་གཉིས་ཀྱིས་རྩེ་གི་འདུག་ར། ཨ་ནི་ལྟད་མོ་ཆེན་པོ་སྐྱིད་པོ་ར་ཞིག་མཐོང་སོང་། འོ་བྱས་ཙང་ང་གཉིས་ཀྱིས་ཨ་ནི་པད་མ་གིས་ཨ་ནི་འོ་དེ་རྩེ་དགོས་ལབ་སོང་། ཨ་ནི་འཇམ་པོ་རྩེ་དགོས་ལབ་སོང་། ཨ་ནི་ཡ་ཡ་ཊའིམ་པཱས་ཡག་པོ་ད་འོ་དེ། སོ་ང་གཉིས་རྒྱུན་རིང་པོ་ཅིག་ལ་ཨ་ནི་ང་ཚོ་གི་ད་ལྟ་ཨིན་ཌོར་གེམ་ད་ལྟ་དེ་ཞིག་ད་དེ་གེམ་ལ་ན་གེམ་ལ་ལ་ཨིན་ཌོར་གེམ་དེ་འདྲ་ཞིག་རྩེ་ཡོད། ཚང་མ་ལ་ཨ་ནི། མུ་མཐུད་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ནི་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ཨ་ནི་སྐྱིད་པོ་ངང་ནས་བཞུགས། སེམས་པ་ལྷོད་ལྷོད་བྱས་བསྡད་བ། ཨ་ནི་ཕྱི་ལ་ཕེབས་པ་མེད་ན་མ་ཕེབས་རོགས་གནང་། ཨ་ནི་ལག་པ་གང་མང་མང་བསིལ་རོགས་གནང་། ཨ་ནི། ཨ་ནི། Last and finally, don't forget. Don't forget to subscribe. ཨ་ཡོ། Thank you. ཡུ་ཊུབ་པར་སོགས། Don't forget to subscribe my YouTube channel. Don't forget to subscribe our YouTube channel. Do share and comment as much as you can. ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཚང་མ་ལ། ཊ་ཊ། Bye bye. Bye bye. See you in next video.